འུ་ཚོ་མུར་མོན་ཤར་ཕྱོགས་ག་གནས་ཆེན་སྤྱི་ཐེག་ནང་གི་སེང་གེ་རྫོང་གནས་ཆེན། འུ་དེ་ཕྱོགས་གི་གནས་ཆེན་ཡིན་པུར། ཨ་ནི་འུ་ཚོ་ངོ་སྤྲོད་བཤད་དུ་ཨང་དང་བྱས་སེང་གེ་རྫོང་དགོན་པ་ཉགས། ཨ་ནི་ང་དང་སྟོང་དབང་ཡར་མར་གྱི་པུར་ལེམ་དང་ཟུར་ཅིག་ཐོས་བྱས་རྒྱབ་བྱས་རང་སེང་གེ་རྫོང་དགོན་པ་ནང་མུར། སེང་གེ་རྫོང་ཡོ་ཡོ་ཡུལ་སྟོད་ཁ་སྟོད་ཁ་བཞུགས་ཚ་བོ་བྱས་ཡིན་པུར། ཨ་ནི་ཐོས་བྱས་རང་ནོ་མ། འུ་དེ་ཆ་མུ་ནུ་ཙག་ཐིམ་ཡིན་པུར་དགོན་པ་ཚུ། དགོན་པ་ཆགས་མེད་པས་ན་ཡང་བདེ་མཆོག་གི་གནས་མང་ང་ཡིན་པུར། བདེ་མཆོག་གི་གནས་མང་ང་། ཨི་ཙི་མ་ཚ་མ་ཚ་དུ་1959ཟླ་བ་4པ་ད་ཕ་ཆེན་ཏ་རི་གཉིས་ཀའི་ཏི་ཀ་ཚོ་ཕེབས་ནས་ཏེ། རྒྱལ་བ་རིན་པོ་ཆེ་ནི་སྐྱབས་རྗེ་གླིང་རིན་པོ་ཆེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལྷན་རྒྱས་གསུམ་བར་འགག་མར་ཕེབས་སེ། ཨ་ནི་ཨོ་ཚོ་གྱིས་ཏེ་བཞུགས། ད་འུ་དང་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ཞུ་མཁན་གྱི་འཕགས་པ་སྤྱན་རས་གཟིགས་སྤྲུལ་པ། སློབ་དཔོན་རིན་པོ་ཆེ་གི་སྐུ་གསུང་ཐུགས་གསུམ་གྱི་སྤྲུལ་པ་སློབ་དཔོན་རིན་པོ་ཆེ་ནང་སྤྲུལ་པ་ཡིན་ཉག་བཀའ་ཐམ་ཟེར་ལ་ང་དང་བཀའ་ཐང་དེ་ང་དུས་པ་ནས་ང་བས་ནུམ། ད་གནས་གཞན་མ་ད་དུ་ཞུ་སོང་ནུ་ཨོ་ཚོ་ཞུར་མོ་གོ་སུ་ཡ། ཡིད་གནས་ཆེ་ཡིད་དང་བཀའ་ནུ་ཡག་པོ་སུ་མོར་ཡིད་ཆེན་པོར། ཨང་གཉིས་པ་ཆེ། ཨ་ནི་ཐོར་དགོན་པའི་ཆེན་མོ་ཚུ་འཁོར་ལོག་ཅིག་བརྟག་པ་བྱེད། སློབ་དཔོན་རིན་པོ་ཆེ་འཁོར་ལོག་ག་སློབ་དཔོན་རིན་པོ་ཆེ་ཞབས་རྗེས་དེ་ནོ་མོ། ཨི་ཅིག་དེ་ཚུར་ཙེམ་ཆེ་སྟབས་ཚུར་ཙེམ་ཆེ། མར་ས་སྐྱོང་ནས་ང་ལེམ་དང་རས་ཁ་ལེམ་དང་བརྟག་པ་རས་ཁ་ང་དང་གཏོར་མ་ངོ་ཏོ་གོར་ཁྱེད་ཚ་དེ་གཏོར་རྒྱག་སོབ་ཏ་ངོ་ཏོ་དེ་ནོ། ཨི་ཅིག་རྒྱབ་ལོག་བྱས་མར་རྒྱབ་བྱས་སློབ་དཔོན་རིན་པོ་ཆེ་བཞུགས་ཁྲི་ནོམ་ད། སློབ་དཔོན་རིན་པོ་ཆེ་བཞུགས་ཁྲི་བྱས་བདེ་མཆོག་ཕོ་བྲང་ག་གེ་མེད་ནོམ་བདེ་མཆོག་གནས། བཞུགས་ཁྲི་ཡ་བཞུགས་ཁྲི་རྩེ་བྱས། ཨ་ནི་སེམས་ཅན་ཏེག་ཨ་ནི་གཟུགས་དེ་ནོམ། ཨིད་ག་ཡིན་ན་འུ་ཚུགས་ད། བདེ་མཆོག་ཕོ་བྲང་ཡིན་པ་སློབ་དཔོན་རིན་པོ་ཆེ་བཞུགས་ཁྲི་ཡིན་པ་འུ་ཚུགས་བུ་རན་ངན་གྱི་མ་ད། ང་དང་སེ་གཟུགས་ཨུན་ཏེན་གོར་དེ་ག་གཟུགས་དེ་ལས་མ་གཏོང་ནུམ་ཨེ་ཅེ་ལྷ་དངོས་སུ་ནོམ་པས་ན་ལྷ་པའི་ནང་སོ་པྲི་ཉུང་ཡིན། ཨེ་ཅེ་སློབ་དཔོན་རིན་པོ་ཆེ་བཞུགས་ཁྲི་བྱས་ང་དང་སེ་ཕྱག་དབང་ཞུས་སེ་ཨེ་ཅེ་ང་དང་སྨོན་ལམ་བཏབ་དགོས་སུ་མ། སྨོན་ལམ་ག་ཡ་བཏབ་ཀྱི་ན་ངའི་སྐྱིད་བཀྲ་སུ་ངོགས་སྤུན་སྤུན་ཚ་ན་བྱ་བ་ལམ་ར་ར་སུ་ཚེ་རིང་པོ་རྩ་བ་ཉེ་ལས་ཐོབ་མི་ནུམ། ནས་གཡོ་ར་བོ། འགྲེལ་བཤད་ཟེར་ལ་ང་དང་ད་ལྟ་ཤ་དོ་ནུམ་སྨོན་ལམ་བཏབ་དང་ཨི་ཀན་གོ་སུམ། ནས་ཐི་ཐི་ཀ་འུ་སྨོན་འུ་འགྲེལ་བཤད་ཡ་སོང་ན། དུས་ཚོད་མན་མེད། ད་ཡིས་ཨང་བཞི་པ་སློབ་དཔོན་བཞུགས་ཁྲི་ནས་མེད་གཡས་ཤོག་བྱས་ཏེ་ཀུར། ཨེ་ནས། སྒོར་ཐོས་ཤོག་ཡར་རྩེ་བྱས། ཨ་ནི་ཟེར་ལ་ང་དང་སེང་གེ་གི་གཟུགས་དེ་ནོམ་སེང་གེ་གོག་དེ། ཨི་ཅིག་རྩེ་བྱས། གླང་པོ་ཆེ་གི་གཟུགས་བརྙན་དེ་ནོམ། ཨི་ནེ་ག་ཏའུ་བདེ་མཆོག་ཕོ་བྲང་བུ་རན་མཁན། ཨ་ནི་བོ་ཌི་གཱཌ་དེམ་དང་། པུ་ལིས་ང་ཏོ་དེ། འུ་ཉོ་ཙང་ལྷག་སྤྲུལ་པ་ཡིན་ལྷ་སའི་སྒོ་ར་ལྟེམ་ཡ། བས་ནོ། ཨི་ཅིག་ད་འུ་ད་ལྟ་སློབ་དཔོན་རིན་པོ་ཆེ་བཞུགས་ཁྲི་ནས་མེད་ཡར་ར་ཡར་མ་ཡོངས་རྫོགས་བདེ་མཆོག་དཀྱིལ་འཁོར་ཡིན་རང་སེ་ལས་མ་ད་འུ་ཅིག་གི་བདེ་མཆོག་དཀྱིལ་འཁོར་སྐུ་ལྷ་ཚོགས་ནང་མ་མཇལ་ཡོད་མ་གཏོགས་ལས་ད་ན་གོར་མ་གཏོགས་ཡིན་མ་དང་བདེ་མཆོག་སྐུ་རང་བྱོན་ཞལ་ཁང་ཨ་ནེ་པས། ཧ་ཆ་ཚུ་བློས་བསླངས་དཀྱིལ་འཁོར་གྱི་ང་ཅི་བྱས་འདུག་ཨ་ནི་ལྷ་63། བདེ་མཆོག་ལྷ་63ཆ་ཚང་ལྡན་སོང་ནོ། ཨང་དྲུག་པ་བྱས། ཨ་ནི་ད་འུ་ཚུགས་བཞུགས་ཁྲི་ནས་མེད་ཅིག་གྱུར་ད་དེ་གོ་གསུམ་བར་ཕོ་བྲང་བདེ་མཆོག་དཀྱིལ་འཁོར་ནང་གྱུར་དེ་གོ་གསུམ་ད། ཨ་ནི། ཡར་མན་སངས་རྒྱས་ཆོས་ཚང་མ་སྟོན་ཏེ་སྟོན་ཏེ་ཡ། ཨ་ནི་ཨ་ཅིག་གྱུར་དེ་བེག་པོ་ལ་ཨ་ནི་དེ་ཞིག་ངའི་ཨུ་ཚུགས་ཀྱི་བདེ་མཆོག་དཀྱིལ་འཁོར་ནས་ང་དེ་འོག་ཙམ་ཅིག་གི་རྒྱལ་བ་ཅིག་གི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཨ་ནི་བདེ་གཤེགས་ཐོར་ཨ་ནི་ཐར་པ་ཐོབ་པོ་ཤོག་ཉག་སྨོན་ལམ་བཏབ་པ་གསུམ་དང་། ཨ་ནི་ཨེ་ཅིག་ཡུ་ར་གེ་དེ་རྟག་པ་ཆེ་ཚུར་དེ་ཞོག་ཉུམ། ཨེ་ཅེ་ད་ངས་ངན་སོང་གསུམ་གྱི་ཐར་ཚར་རུ་ཡིན་བསམ། ད་རྟག་ཐོར་དེག་སེ་ཨ་ནི་ཡུར་རྩེ་ཡུར་ཞོང་པོ་ད་ངས་དེ་ཐར་པ་ཐོབ་ཚར་རུ་ཡིན་བསམ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་གཤེགས་ཐོར་ཐར་པ་ཐོབ་པ་ཤོག་ངས་སྨོན་ལམ་བཏབ། ཨ་ནི་ཚེས་བཟང་དུས་བཟང་འུ་ཀ་ང་དང་སེང་གེ་རྫོང་མི་མང་ནང་ཨ་ནི་གེ་ཤི་ན་རང་ ལས་ཀ་ཤ་སྟག་ངུ་ཡ་ཤ་སྟག་སྐྱེ་ཡོད་ཡ་སྐོར་ར་ཡ་སུ་མི་ནུ་ཡིན་མོར། ད་ཐོབ་ཤེས་དེ་ལྟོ་གོས་དོན་དག་ཐོབ་ཤེས་དེ་ཡག་ད་ཡག་གོ་སོང་ཞེ་ན། རང་སེ་ཚ་དེ་ཅོ། རང་སེ་ཆོས་ཡ་ཡུ་ཤོ་མུ་དུ་ཅོ་གོ་སོང་། མ་ཅོ་སོབ་ལང་དེ། ཨ་ནི། ཤིན་ཆོས་རྒྱལ་འོང་ཡ་སེ་ཁྲི་འཁོར་བུལ། ཨ་ནི། བར་དོ་འཕྲང་ལམ་དམྱལ་བ་དེ་སྐྱེ་འཁོར་བུལ་སུ་ཤར་ཨ་ནི་སོང་ཨ་ནི་སྟོབས་རྒྱུ། སྐྱབས་སུ་ནོ། ད་ལྟ་ནས་ཨ་ནི་ཨོ་ཡ་ཡ་སྨོན་ལམ་བཏབ་ཡ། ཨ་ནི་རྩ་གསུམ་ལྷ་ནང་ཤར། ཨ་ནི་སོང་ཨ་བཏབ་ཡ། ད་ལྟ་ནས་དཔེར་ན་སྐྱབས་བཙལ་རང་བསོད་བདེ་བསགས་ཡ། ཟེར་ལ་ཡ། ཨོ་ཡ་ཡ་སྨོན་ལམ་བཏབ་དགོས་སོང་ནོ། ཡག་པོ་རེད་ཨ་ནི། ནམ་རྒྱུན་ཨོ་བདེ་མཆོག་གནས་ཁྱོན་ནས་མ་བྱེད་ཡུ། སྡིག་པ་ཡག་གན་ཐིག་ནི། མི་དེ་སྡིག་པ་ཡག་ནས་གནས་མཆོག་ཕོ་བྲང་ཚུ་ན་ཡང་སེ་ཡང་སེ་བྱེད་སྨོན་ལམ་བཏབ་མཁན་མི་ནས་ཅི། ཤིག་ཤིབ་གཅིག་གསུམ། འཆི་བདག་དམག་སི། གཤིན་རྗེ་དམག་སི་སྐོར་རུ་བུལ། ཨ་ནི། ཨོ་དེ་གནས་མཆོག་བདེ་མཆོག་གནས་ཕོ་བྲང་བྱེད་ཡང་སེ་ཡང་སེ་བྱེད་མཁན་ནི་མི་བྱེད་མཁན་ནས་ཅི་བེད་སོས་ནོ། ཨོ། སྐྱིབས་ལས་སོས་ནོ། ནོང་སོ་སེ་སེ་མའོ་ཉི་གོ་སུམ།